ག་རེ་ཟེར་དགོས་རེད། མཁས་གྲུབ་རྗེ་གི་ད་ལྟ་རྣམ་ཐར་ཅིག་ཡོད་རེད། རྗེ་ཙོང་ཁ་པའི། ད་རྗེ་ཙོང་ཁ་པའི་མི་ཚེའི་རྣམ་ཐར་དེ་ཁོ་རང་གི་ད་ཚིག་གསུམ་ནང་ལ་ཚིག་བཞི་ཟེར་དགོས་རེད་བ། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས་ཟེར་ཚིག་གསུམ་གྱི་ནང་ལ། ད་རྗེ་ཙོང་ཁ་པ་འཁྲུངས་ས་ག་བ་འཁྲུངས་པ་རེད་ཟེར་ན་ནི་མདོ་སྨད་ད་སྐུ་འབུམ་གྱི་ཕྱོགས་ལ་མར་འཁྲུངས་རེད་བ། ཙོང་ཁའི་ཡུལ་ལ། བྱས་ཙང་རྗེ་ཙོང་ཁ་པ་འཁྲུངས་ས་དེ་བ་ལ་ཡ་རྦད་དེ་སྔས་མ་ཡིན་ན་རྦད་དེ་ཤིང་སྡོང་ཞུ་གི་དེ་འདྲ་ཡོད་པ་དེ་འདྲ་གསུང་གི་འདུག་བ། བྱས་ཙང་ད་ལྟ་དེ་ཉེ་དུས་སྐུ་མདུན་གྱི་ཚིགས་བཅད་ཞིག་འདུག་དེའི་ནང་ལོགས་ལ་ཡ་སྐུ་མདུན་གྱིས་དེ་བྲིས་འདུག་བ། ག་རེ་ཟེར་ན་སྔས་མ་སངས་རྒྱས་བཅོམ་ལྡན་འདས་འཁྲུངས་ས་དེ་ལུམ་བི་ནི་ལ་ཤིང་འོག་ལ་འཁྲུངས། ཨ་ནི་དཀའ་བ་སྤྱད་ས་ཤིང་འོག་ལ་སྤྱད། དེ་ནས་སངས་རྒྱས་ས་དེ་བྱང་ཆུབ་ལྗོན་ཤིང་འོག་ལ་རྒྱས། ཨ་ནི་དགོངས་པ་མྱ་ངན་ལས་འདས་ས་དེ་རྩྭ་མཆོག་གྲོང་ལ་ཡ་ཤིང་སྡོང་འོག་ལ་རྒྱས་རེད་བ། བྱས་ཙང་དེའི་སྐུ་མདུན་སྔས་མ་སྟོན་པས་ཀྱི་ཁོར་ཡུག་ལ་གཅེས་སྤྲས་བྱེད་ཀྱི་ཡོད་བ། ལྗོན་ཤིང་ལ། དེའི་རྣམ་ཐར་ནང་བཞིན་བྱས་ནས་རྗེ་ཙོང་ཁ་པ་འཁྲུངས་ས་དེ་ལ་ཡང་ལྗོན་ཤིང་དམིགས་བསལ་ཞིག་འདུག་བ། སྔས་མ་འདི་བྱས་ཨ་ནི་ལྗོན་ཤིང་དེ་གི་ལོ་མ་སྒང་ལ་ཡ་སངས་རྒྱས་ཀྱི་སྐུ་བརྙན་ཡོད་པ་བ་དེ་འདྲ་བཤད་སྲོལ་ཡོད་རེད། བྱས་ཙང་ད་རྗེ་ཙོང་ཁ་པ་ཆུང་ཆུང་སྒང་ནས་སྐུ་འཁྲུངས། སྐུ་འཁྲུངས་ནས་ལོ་གསུམ་བཞིའི་སྒང་ནས་ནི་ཆོས་རྗེ་དོན་གྲུབ་རིན་ཆེན་ཟེར་མཁན་ཅིག་དེ་དུས་དབུས་ནས་མར་ཕེབས་ཀྱི་རེད། ཆོས་རྗེ་དོན་གྲུབ་རིན་ཆེན་ཟེར་ཡ་དེ་ཁོང་ལ་ཡང་མནལ་ལམ་ལ་ཡ་ཅིག་གཟིགས་སྣང་འདྲ་བོ་བྱུང་བྱས་ཨ་ནི་མི་ཚང་དེ་ལ་ཡ་ལོག་ནས་མི་ཚང་དེ་ལ་ཡ་རྔན་པ་སྤྲད་བྱས་ད་སྤུ་གུ་དེ་ང་ལ་སྤྲད་རོགས་བྱས་ཟེར། ངས་བདག་པོ་རྒྱག་གི་ཡིན་ཟེར། ཨ་ནི་ལོ་གསུམ་སྒང་ནས་ཆོས་རྗེ་དོན་གྲུབ་རིན་ཆེན་ཟེར་ཡ་དེ་གིས་སློབ་ད་ཡི་གེ་བསླབ་ཡ་ནས་བཟུང་སྟེ་ཁོ་རང་བདག་པོ་རྒྱབ་ཉར་བ། ཨ་ནི་དགུང་ལོ་བཞི་རེ་གཅིག་ལ་ཀརྨ་པ་དེ་དུས་སྐུ་ཕྲེང་གསུམ་པ་ཡིན་ས་ཡོད། ཀརྨ་པ་སྐུ་ཕྲེང་གསུམ་པ་ཡིན་ན་གཅིག་ཡོད་རེད། ཕལ་ཆེར་རེད། ཁོང་མར་ཕེབས་ཡོང་དུས་དགེ་བསྙེན་སྒྲུབ་ས་དེ་ཀརྨ་པ་སྐུ་ཕྲེང་གསུམ་པ་དེ་ཡིན་ན་གཅིག་གིས་བསྒྲུབས་པ་རེད། དེ་ནས་བསྒྲུབས་ནས་ཨ་ནི་དགུང་ལོ་དྲུག་བདུན་ནས་ཆོས་རྗེ་དོན་གྲུབ་རིན་ཆེན་ཁོ་རང་གིས་ཁོ་རང་ནམ་རྒྱུན་བྱ་བྲལ་བསྡད་དགོས་རེད། ཁོ་རང་དགེ་ཕྲུག་ལ་ཁྲིད་ཨ་ནི་སློབ་སྦྱོང་ད་རྨང་གཞི་བཏིང་མཁན་དེ་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་སློབ་སྦྱོང་སྤྲད་གནང་བ་རེད། དབང་འདྲ་བོ་བསྐུར་ཏེ། དེ་ནས་དགུང་ལོ་16་ཙམ་བར་དུ་ཉར། ཨ་ནི་དེ་ནས་ད་ཁྱེད་རང་དབུས་ལ་སློབ་གཉེར་རྒྱག་ག་རྒྱུགས། ཨ་ནི་སློབ་གཉེར་རྒྱག་ག་འགྲོ་དུས་ཙང་ལ་ཡ་དེ་དུས་སློབ་གཉེར་ཨ་ནི་དང་པོ་དཔེ་ཆ་འདི་ལྟ། དེ་ནས་འདི་ལྟ་ཟེར་དཔེ་བྱས་ནས་ཆ་ཚང་རྦད་དེ་ཞལ་བཀོད་གནང་ནས་ཕེབས་འདུག་བ། སློབ་གཉེར། དེ་ནས་སླེབས་ནས་དང་པོ་དེ་ད་བོད་ནས་ཡང་གོམ་པ་རྒྱབ་ཡོང་གི་རེད་བ། ལམ་ཁ་ལ་སྔས་མ་ཚོང་པ་མཉམ་དུ་ཡོང་ནས་ཟླ་ཕྱེད་ཙམ་དེ་འདྲ་འགོར་གི་ཡོད་རེད། ད་འགོར་དུས་ཙང་ལ་ཡུས་ཧྲུའུ་ངོས་ནས་ཡར་ཡོང་བྱས་དེ་དུས་བྱས་ནས་དེ་དུས་དང་པོ་དེ་འབྲི་གུང་ལ་ཕེབས་རེད། འབྲི་གུང་ལ་ཕེབས་ནས་ཨ་ནི་འབྲི་གུང་གི་ད་ལྟ་འབྲི་གུང་དེའི་དགོན་པ་དེ་ལ་སླེབས་ནས་ཨ་ནི་སྤྱན་སྔ་ཆོས་ཀྱི་རྒྱལ་པོ་ཟེར་ཡ་དེ་མདུན་ལ་ཕེབས། དེ་ནས་དང་པོ་འབྲས་སྤུངས་འབྲས་སྤུངས་ཡོད་མ་རེད་བ། འབྲི་གུང་འབྲི་གུང་བཀའ་བརྒྱུད། ད་ལྟ་འབྲི་གུང་བཀའ་བརྒྱུད་ད་ལྟ་དེ་སྐྱོབ་པ་འཇིག་རྟེན་གསུམ་མགོན་ཟེར་ཡ་དེ་གི། འབྲི་གུང་བཀའ་བརྒྱུད་ཟེར་ད་ལྟ་ང་ཚོའི་འདུག་བ་བཀའ་བརྒྱུད་དགོན་པ་མང་པོ་འདུག་བ། དེ་ཤུགས་ཆེ་འབྲི་གུང་བཀའ་བརྒྱུད་རེད་བ། དེ་སྐྱོབ་པ་འཇིག་རྟེན་གསུམ་པོ་ཟེར་ཡ་དེ་གི་ཁོང་གིས་ད་ལྟ་བོད་ནས་ད་ལྟ་བོད་ལ་སླེབས་པ་ཡིན་ན་ཤར་ཕྱོགས་དེ་ཡ་ད་ལྟ་ནག་ཆུ་ངོས་ནས་ཚུར་སླེབས་ཡོང་ཡིན་ན་ནི་འབྲི་གུང་གི་ཕུ་ཕུ་ལ་སླེབས་ཀྱི་རེད། འབྲི་གུང་ནས་མར་ཡོང་ན་མལ་གྲོ་ཕུ་ནས་མར་ཡོང་ན་དགའ་ལྡན་སླེབས་ཀྱི་རེད། འདི་ནས་མར་ཡོང་ན་ཚལ་གུང་ཐང་སླེབས་ཀྱི་རེད་བ། སྔས་མ་ལྷ་ས་རྒྱལ་ས་མ་ཆགས་གོང་། ཨེ་རྗེ་རིན་པོ་ཆེ་ཚལ་གུང་ཐང་ལ་ཕེབས། ཚལ་གུང་ཐང་ལ་ཕེབས་ནས་ནི་སྨན་དང་དེ་ཚོ་རིག་གནས་ཏོག་ཙམ་སྦྱངས་འདུག་བ། ད་དེ་ནས་མེད་པ་བྱས་སློབ་གཉེར་རང་རྒྱག་པར་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ད་སློབ་གཉེར་རང་རྒྱག་གསུངས་སོང་དུས་ཨ་ནི་ར་སྟོད་ལ་མར་ཡོང་བྱས་བདེ་བ་ཅན་ཟེར་གྱི་རེད་བ། འདི་ལ་སློབ་གཉེར་བརྒྱབ་ནས་ད་དགུང་ལོ་17་ཟེར་ནས་ཨ་ནི་དགུང་ལོ་དེ་ནས་ད་ས་སྐྱའི་བཤད་གྲྭ་སྐད་གྲགས་ཆེན་པོ་སྐབས་དེ་དུས་དབུས་ལ་ཡོད་པ་ད་ལྟ་དེ་བདེ་བ་ཅན་ཟེར་ཡ་འདྲ་བོ་དང་དེ་ནས་སྐྱོར་མོ་ལུང་ཟེར་ཡ་འདྲ་བོ་དང་གསང་ཕུ་དེ་གས་ཡོད་རེད་བ། ད་དེ་ནས་ཡར་གཙང་ངོས་ལ་ཡར་ཕེབས་ནས་དེ་ནས་ད་ལྟ་དེ་ས་སྐྱ་དང་ཨེ་དང་བུ་སྟོན་དང་ད་ལྟ་གཉལ་ཟེར་ཡ་འདྲ་བོ་དེ་ཚོ་ལ་ས་སྐྱའི་ཆོས་གྲྭ་ད་ཉ་དབོན་ཀུན་དགའ་དཔལ་དང་ཁོང་ཚོ་གི་གདན་ས་ཡོད་རེད་བ། སྣར་ཐང་དང་དེ་ཚོ། དེ་དུས་གྲྭ་ས་སློབ་གཉེར་ཡོད་ས་དེ་ས་སྐྱ་པའི་གདན་ས་དེ་གས་རེད་བ། དེ་གས་ཆ་ཚང་ལ་སློབ་གཉེར་བརྒྱབ། ད་སློབ་གཉེར་བརྒྱབ་ནས་ད་ཁོ་རང་གི་ད་ལྟ་མི་ཚེའི་ནང་ལ་བྱས་ཙང་དང་པོ་རྒྱ་ཆེ་ཐོས་པ་མང་དུ་བཙལ་ཟེར་དུས་ག་ས་ག་ལ་སློབ་གཉེར་བརྒྱབ་རེད། སློབ་གཉེར་བརྒྱབ་ས་དེ་ད་ཆོས་བརྒྱུད་རིས་སུ་མ་ཆད་པ། ཨ་ནི་ད་དཔེར་ན་འབྲི་གུང་དང་ཁོང་ཚོ་ཡིན་ན་བཀའ་བརྒྱུད་རེད། ཨ་ནི་ད་ལྟ་ཆོས་རྗེ་ད་ལྟ་དེ་ཉ་དབོན་ཀུན་དགའ་དཔལ་དང་དེ་ནས་བླ་མ་བསོད་ནམས་དམ་པ་བསོད་ནམས་རྒྱལ་མཚན་ཟེར་ཡ་འདྲ་བོ་དང་དེ་ཚོ་ཚང་མ་ཚོ་ལ་ས་སྐྱ་པ་རེད། རེད་མདའ་བ་དང་དེ་ཚོ། དེ་ཚོའི་སྐུ་མདུན་ནས་ཆོས་ཆ་ཚང་ཅིག་ཞུས་ནས་དེ་ནས་གོང་དེ་ནས་ལྷོ་ཁ་ངོས་ལ་ཕེབས་རེད། ལྷོ་ཁ་དང་ད་ལྟ་དེ་ག་རེ་ཟེར་དགོས་རེད། དེ་དྭགས་པོ་དང་དེ་ནས་ད་ལྟ་དེ་དེ་གས་ལ། ལྷོ་ཁ་ལ་ཨེ་དང་དེ་གས་ལྷོ་ཁ་ལ་ཕེབས། དེ་ནས་ལྷོ་ཁ་ལ་གདན་ས་དེ་དུས་ལྷོ་ཁ་ལ་ད་གདན་ས་སྔོན་མ་གི་རྙིང་མའི་གདན་ས་དེ་གས་ཡོད་རེད་བ། དེ་ནས་རྙིང་མའི་གི་བླ་མ་མང་པོ་མཇལ་ཡོད་རེད། དེ་གས་མཇལ་དེ་ནས་ཚུར་ཡོང་རྗེས་དབུས་ལ་ཕེབས་རྗེས་དེ་དུས་དཔེ་ཆ་དང་དེ་ཚོ་མང་པོ་ཞིག་ཅིག་ཚལ་གུང་ཐང་འདུག་བ། དགུང་ལོ་24་ཚེས་ནས་དེ་ནས་རྦད་དེ་དགུང་ལོ་30་སོ་གྲངས་ཀྱི་བར་དུ་རྦད་དེ་སློབ་སྦྱོང་རང་བྱས་བསྡད་འདུག་བ། ཚལ་ལ་ཡ་རྦད་དེ་ད་ག་རེ་ཟེར་དགོས་རེད། ཕྱག་དཔེ་རང་གཟིགས་བྱས། དེ་ནས་བཞུགས་བྱས་ནས་དགུང་ལོ་31་ནས་ད་གཞི་ནས་ཕྱག་དཔེ་བྲིས་གནང་བ་རེད། ཐོག་མ་དེ་ལེགས་བཤད་གསེར་ཕྲེང་ཟེར་ད་མཐུག་པོ་ཞེ་པོ་ཡོད་རེད། དེང་སང་ང་ཚོས་ད་ཕར་ཕྱིན་སློབ་སྦྱོང་བྱེད་ལབ་ཡ་དེ་འོ་དེ་སློབ་སྦྱོང་བྱེད་དགོས་པ་རེད། དེ་སློབ་སྦྱོང་བྱས་འོ་དེ་འདྲ་རེད། འོ་དེ་ནས་བྱས་བྱས་མཐའ་མ་དེ་ལ་ད་དགུང་ལོ་33 34་ནས་དེ་ནས་ད་གསང་སྔགས་ཉམས་བཞེས་བཏང་ཡ་འགོ་བཙུགས་པ་རེད། གསང་སྔགས་སློབ་སྦྱོང་བྱེད་ཡ་དེ། དེ་བྱས་བྱས་ད་གསང་སྔགས་ཀྱི་དུས་འཁོར་དང་དེ་འདྲས་དེ་མང་པོ་སློབ་སྦྱོང་བྱས་པ་རེད། དེ་བྱས་ནས་དེ་ནས་རྗེས་ལ་དགུང་ལོ་37་ནས་ད་བྱ་བྲལ་ལ་འགྲོ་ཡ་འགོ་བཙུགས་པ་རེད། ད་དེ་བར་དུ་ཐོས་པ་གནང་བ་རེད། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ་ཟེར་དུས་དང་པོ་ལ་དཔེ་དེ་ཆོས་བརྒྱུད་རིས་སུ་མ་ཆད་པ་སློབ་གཉེར་བྱས་པའི་ཚུལ་དེ། དེ་ནས་དགུང་ལོ་37་ནས་ད་བྱ་བྲལ་ལ་ཕེབས་ལབ་རེད་བ། དེ་ནས་ལྷོ་ཁ་ལ་ཕེབས་རྗེས་དེ་ནས་ད་སློབ་གཉེར་ཨོ་ཙི་ཡར་སྐད་གྲགས་ཆགས་ཡོང་དུས་དགེ་ཕྲུག་མང་རུ་མང་རུ་སླེབས་ཀྱི་ཡོད་རེད་བ། ཨོ་ད་དགེ་ཕྲུག་མང་པོ་མེད་ད་ཟེར་འཁོར་དག་པ་རྣམ་བརྒྱད་ཟེར་དགེ་ཕྲུག་བརྒྱད་ཅིག་སྐོར་ཁྲིད་བྱས་ལྷོ་ཁ་ལ་ཕེབས་རྗེས་ཨ་ནི་ད་ལྟ་དེ་འོལ་ཁ་ཆོས་ལུང་ཟེར་ཡ་ཅིག་ཡོད་རེད། ལྷོ་ཁ་ལ། འོལ་ཁ་ཟེར་དུས་ད་དེང་སང་ལྷོ་གནས་ཞུ་བརྩི་གི་འདུག་བ། འོ་དེ་ལ་ཕེབས་རྗེས་དེ་ནས་སྒྲུབ་པ་བསྐྱོན་ནས་ཨ་ནི་ལོ་6་ཙམ་བཞུགས་པ་རེད། དགུང་ལོ་41་བར་དུ། 41 42་ཙམ་བར་དུ། འོ་དེ་ནས་དགུང་ལོ་41 42་བར་དུ་ད་དེ་ནས་ད་ལྟ་བ་དང་དེ་ཚོ་ཞུ་བ་ཅིག་ད་རྟོགས་པ་རྙེད་པའི་ཚུལ་འདྲ་བོ་མཛད་བྱས། དེ་ནས་མར་ཕེབས་ནས་དེ་ནས་ཡང་དབུས་ལ་ད་སྔར་གྱི་ས་སྐྱའི་ཆོས་གྲྭ་དེ་ག་ལ་བསྐྱར་དུ་ད་གར་ཚོགས་སློབ་ཁྲིད་ཀྱི་རྣམ་པ་བྱེད་ག་བྱས་ནས་མང་པོ་ཕེབས་རེད་བ། དེ་ནས་ཕེབས་ནས་ད་དགུང་ལོ་45 46་ལ་རྭ་སྒྲེང་ལ་ཕར་ཕེབས་རེད། རྭ་སྒྲེང་ལ་ཕེབས་རྗེས་དེ་ནས་རྭ་སྒྲེང་ནས་ད་ལྟ་དེ་ཁོ་རང་སྒོམ་འདྲ་བོ་སྐྱོན་དུས་ཨ་ནི་སྔས་མ་གི་བཀའ་གདམས་པའི་དེ་ཚོ་ཞལ་གཟིགས་འདྲ་བོ་བྱུང་རྗེས་དེ་ནས་ལམ་རིམ་ཆེན་མོ་ཟེར་ཡ་ད་ལྟ་དཔེ་ཆ་སྐད་གྲགས་ཆེན་པོ་དེ་དགུང་ལོ་45 46་ལ་རྭ་སྒྲེང་ལ་བརྩམས་པ་རེད། དེའི་རྗེས་ནས་ཚུར་ཡང་དབུས་ད་དེ་གས་ལ་ད་མི་གདན་འདྲེན་ཞུས་ཕེབས་གདན་འདྲེན་བྱས་རྗེས་དགུང་ལོ་51་དུ་བ་ལ་སེ་ར་ལ་བཞུགས། སེ་ར་ཆོས་སྡིངས་ལབ་དུས་སེ་ར་དགོན་པ་ཡོད་མ་རེད། ད་ཆོས་སྡིངས་སྒང་ཟེར་དུས་དེ་ལ་རི་ཁྲོད་ཅིག་ཡོད། འདི་ལ་ཡང་རྗེ་རིན་པོ་ཆེ་དབུ་མའི་དཔེ་ཆ་དེ་གས་འགོ་ད་ལྟ་རྩ་བ་ཤེས་རབ་དང་དྲང་ངེས་ལེགས་བཤད་སྙིང་པོ་ཟེར་ད་སྐད་གྲགས་ཆེན་པོ་བརྩི་གི་ཡོད་རེད། འོ་དེ་ཚོ་དེ་ཚོ་བརྩམས་པ་རེད། དེ་དུས་མཁས་གྲུབ་རྗེ་དེ་ཚོ་ཡིན་ནས་མར་ཕེབས་རྗེས་མཁས་གྲུབ་རྗེ་དེ་ཚོ་ད་དགེ་ཕྲུག་ཆགས་ཡ་ཅིག་ཡོད་རེད་བ། དགེ་ཕྲུག་མང་རེ་མང་རེ་ཕྱིན་རྗེས་འོ་དེ་འདྲས་བྱུང་ནས་དེ་དུས་སྐབས་དེ་དུས་དེ་ནི། རྒྱ་ནག་ནང་ད་སྐད་གྲགས་ཨོ་ཙི་ཆེན་པོ་ཆགས་ནས་དེ་ནི་རྒྱ་ནག་གོང་མས་རྒྱ་ནག་ལ་མར་ཕེབས་རོགས་ཟེར་དེ་འདྲས་ཞུ་བ་ཡོང་འདུག་བ། འདི་བྱུང་ནས་ནི་རྗེ་རིན་པོ་ཆེ་རྒྱ་ནག་ལ་ཁྱོན་ནས་ཕེབས་མི་འདུག་བ། ཨ་ནི་བྱས་ནས་ཡིན་ན་ཡང་ད་ཆོས་གནང་མཁན་ཅིག་བཏང་རོགས་ཟེར་དུས་ད་ལྟ་སེ་ར་ཕྱག་བཏབ་མཁན་བྱམས་ཆེན་ཆོས་རྗེ་ཁོང་རྒྱ་ནག་ལ་མར་བཏང་། ཁོང་གི་དབུ་ཞྭ་དེ་ད་སྔས་མ་ད་ལྟ་ང་ཚོ་སེ་ར་ནས་པཎ་ཞྭ་ཅིག་ཡོད་རེད་མ་གཏོགས་བོད་ལ་ད་ལྟ་དེ་ཡོད་རེད། ད་ལྟ་ག་རེ་ཟེར་དགོས་རེད། ཞྭ་མོ་ནག་པོ་འདྲ་བོ་འདུག་དེ་རྒྱ་མིའི་གི་དབུ་བླ་ད་ག་རྒྱ་ནག་གོང་མའི་དབུ་བླ་མཚོན་ཡ་འདྲ་བོ་ཅིག་རེད་བ། བྱམས་ཆེན་ཆོས་རྗེ། འོ་དེ་བཏང་བ་རེད་བ། འོ་དེ། ག་འདྲས་ཟེར། ཨ་ལས་འོ། ད་རྗེ་རིན་པོ་ཆེ་ག་རེ་ཟེར་རེད། འཇམ་དཔལ་དབྱངས་ད་ལྟ་དེ་དངོས་གནས་བྱས་ན་ད་དེ་སྒྲུང་རིང་པོ་རེད་བ། སྤྱིར་བཏང་བྱས་ན་དགུང་ལོ་ཆུང་ཆུང་སྒང་ནས་འཇམ་དཔལ་དབྱངས་དེ་འདྲའི་ཞལ་གཟིགས་ཀྱི་ཡོད་རེད། སྤྱིར་བཏང་བྱས་ན་ང་ཚོ་ད་ལྟ་དགུང་ལོ་7་ནས་རྗེ་བཙུན་གསང་བདག་དང་ཤིང་རྟ་ཆེན་པོའི་དཔལ་ལྡན་མར་མེ་མཛད་ཟེར། དགུང་ལོ་ཆུང་ཆུང་སྒང་ནས་ཅིག་གཟིགས་སྣང་ཏོག་ཙམ་ཏོག་ཙམ་ཡོང་གི་ཡོད་ས་རེད་བ། རྨི་ལམ་ནང་ལ་ཇོ་བོ་རྗེ་དང་དེ་ཚོ། དེ་དང་ཡང་འཇམ་དཔལ་དབྱངས་འདྲ་བོ་དེ་འདྲས་དང་གཟིགས་སྣང་། ད་ཕྱིས་སུ་འཇམ་དཔལ་དབྱངས་གཟིགས་སྣང་ཤུགས་ཆེ་ཡ་བྱུང་བ་དེ་དགུང་ལོ་ད་ལྟ་དེ་30་སོ་གྲངས་ནང་ལ་གཞི་ནས་བྱུང་བ་རེད། ད་དེ་ཚོ་ཡང་ཁོ་དེ་གཟིགས་སྣང་བྱས་ནས་སྒྲུང་དེ་ཚོ་རིང་ང་ཡོད་རེད། བྱས་ཙང་ད་འདུག་སེ་བྱས་བྱས་མཐར་ད་རྗེ་རིན་པོ་ཆེ་དགུང་ལོ་ཕལ་ཆེར་ད་63་ཡིན་ན་ཅིག་བར་དུ། ད་དགུང་ལོ་52 53་དུ་བ་ནས་དེ་ནས་ལྷ་ས་ལ་སྨོན་ལམ་ཆེན་མོ་བཙུགས་རེད། ལྷ་ས་ལ་སྨོན་ལམ་ཆེན་མོ་བཙུགས། དེ་ནས་དགུང་ལོ་54་ཙམ་ནས་ད་སྨོན་ལམ་འདི་ཚོ་བཙུགས་ནས་ད་ཞེ་པོ་ཅིག་ཟིང་ཆེན་པོ་བྱུང་འདུག་བ། དེ་ནས་ཏོག་ཙམ་ཐུགས་སུན་པའི་བཟོ་འདྲ་བྱས། ད་དབེན་པ་ལ་མཚམས་བསྡད་ཡ་ཡིན་མདོག་མདོག་བྱས་ནས་དེ་ནས་དགའ་ལྡན་ལ་ཡ་རིའི་རྩེ་ལ་ཡ་ཕེབས་ནས་ད་དགའ་ལྡན་དགོན་པ་གཞི་ནས་བཞེངས། དང་པོ་མཚམས་འདྲ་བོ་བྱས་རི་ཁྲོད་ཀྱི་བཟོ་འདྲ་བཞུགས་ཡ་འཆར་གཞི་བཏིང་ནས་ཨ་ནི་དགའ་ལྡན་དགོན་པ་ཕྱག་བཏབ་རེད་བ། 1408 9་དུ་བ་ནས་རྗེ་རིན་པོ་ཆེ་ཁོ་རང་དགུང་ལོ་54་སྟེང་ཕེབས་ཀྱི་ཡོད་ཀྱི་རེད། དེ་ནས་དགའ་ལྡན་ཕྱག་བཏབ། ཨ་ནི་དགའ་ལྡན་ལ་ཨོ་ཙི་བཞུགས་རེད་བ། དགུང་ལོ་59་ཙམ་བར་དུ། དེ་ནས་ད་དགུང་ལོ་60་། དེ་ནས་ཡང་མར་སྟོད་ལུང་དང་དུ་བ་ཏོག་ཙམ་ཕེབས་ཡོད་རེད། ནས་ད་ག་རེ་ཟེར་དགོས་རེད། དགུང་ལོ་63་བར་དུ་འོ་དེ་བྱས་ནས་ད་63་ལ་ཡང་ནི་དགོངས་པ་རྫོགས་རེད་བ། བྱས་ཙང་ད་རྗེ་རིན་པོ་ཆེ་དགོངས་པ་རྫོགས་པའི་འདས་མཆོད་དེ་ད་ལྟ་གྲུབ་བསྡད་ཀྱི་ཡོད་རེད་བ། བོད་པས་མང་ཆེ་འཁྲུངས་ཚེས་དེ་ཞེ་དྲག་བརྩི་གི་ཡོད་མ་རེད་བ། ཕྱི་རྒྱལ་ནང་བཞིན་སྐྱེས་སྐར་བཏང་ཡ་དེ་མ་བརྩིས་པ་བྱས་ནས་འདས་མཆོད་དེ་བརྩི་གི་ཡོད་རེད་ད། རེད། དངོས་གནས་མི་ཚེ་ལ་བྱས་རྗེས་ཡོད་ན་ཁོ་འདས་མཆོད་བྱེད་ཀྱི་རེད་ཟེར། སྐྱེས་པ་ལ་ཧ་ལས་ཡོད་མ་རེད། ཤི་བ་དེ་གཟི་བརྗིད་ལྡན་པ་ཤི་དགོས་རེད་ཟེར། འོ་དེ།